ལགས་སོ་ལགས་སོ། གྲྭ་རུ་བསྟན་འཛིན་ལགས་ཀྱིས། ལགས་སོ། ད་ཡང་འདི་ཨ་ནེ་དགོན་པ་འདི་འགྲུབ། ང་ཉེ་བ་ཅི་ད་ཁོ་གྲྭ་པ་ཡིན་གྱི་ཡིན་གྱི་འཁྲུག་པོ་ཡོད་པ་ཅིག་བསྡད་རྒྱུ་མེད་པ། ཨ་ནི་རྩེ་རྣམ་རྒྱལ་གྲྭ་ཚང་གི་གྲྭ་པ་འཁྲུག་ཤོས་ཅིག་ཡིན་པ་འདི་ངས་གསལ་བོ་བྱས་ན་ཧ་གོ་གི་ཡོད། ན་ནི་ཨ་ནེ་དགོན་པ་འདི་ཕལ་ཆེར་གོ་མྱོང་ཡོད། ད་བིགས་བིགས་ཅིག་གོ་མྱོང་ཡོད་མི་འདྲ། བིགས་བིགས་ཅིག་གོ་མྱོང་ཡོད་ཁོ་སྐད་ཆ་དེ། ད་ངེད་ཀྱི་བསྟན་འཛིན་སྐད་ཆ་དེ་ག་རེ་ཡིན་ལབ་ན། ད་ལྟ་ང་ཚོ་ད་ཕལ་ཆེར་སྐབས་16་པ་གི་སྤྱི་འཐུས་མདོ་སྨད་སྤྱི་འཐུས་ད་ལྟ་སྐྱེ་དམན་ཅིག་འདུག་ཕལ་ཆེར་མིང་ངས་ཧ་གོ་གི་མེད། ཅི་ད་མིང་ཧ་གོ་དགོས་གལ་ཆེན་པོ་གང་ཡང་མི་འདུག་མོ་རང་མིང་ནི་ཧོན་སུར་གཞིས་ཆགས་ནས་ཧོན་སུར། མོ་རང་གི་སྤུན་ཀྱག་བུ་མོ་ཆུང་ང་ཅིག་སྔོན་མ་ང་ཚོ་ད་དམག་སྒར་དང་ལོ་དམག་སྒར་ཨང་གཉིས་ས་གཉིས་ཀྱི་བུད་མེད་ཀྱི་རུ་ཁག་ན་ཡོད་རེད། ད་རུ་ཤོག་ན་ཡོད་རེད། བུད་མེད་ཀྱི་རུ་ཤོག་ན་ཡོད་དུས་ཙམ་པ་ལ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་སྲུང་སྐྱོབ་ཆེད་དུ་ཁོ་ཚོ་བུད་མེད་གཉིས་གསུམ་ཅིག་བཏང་གི་ཡོད་རེད། ད་ང་ཚོ་དམག་སྒར་ནས། ཨོ་འདི་ནང་ནས་བུ་མོ་གཅིག་རེད། བུ་མོ་གཅིག་རེད། ད་མོ་རང་གི་ཨ་ཅག་ཅིག་ད་ལྟ་ཆ་ལ་ང་རང་ཚོ་གི་མ་གི་མདོ་སྨད་ཀྱི་སྤྱི་འཐུས་རེད་དོ། གཞིས་ཆགས་ཧོན་སུར་ཡིན་གྱི་འདུག་རེད། ནི་ཁོ་རང་གཉིས་ཞེ་པོ་ཅིག་འཁྲུག་རེད་ད། ཨ་ཙི་ངས་ག་འདྲས་ཧ་གོ་སོང་ལབ་ན་ཟ་ན། དེ་དུས་ང་རང་དམག་སྒར་ནས་དགོངས་སེལ་སླེབས་ཡིན། དེ་དུས་མེག་ལོར་ལ་ང་ཚོ་ད་ཐལ་ཆུ་ལབ་ཀྱི་འདུག་སི་ནུ་ཀར་རྩེ་ས་ཡོད་མ་རེད། ང་རང་ཚོ་ཨ་ནི་ག་ལ་བ་ད་ལོ་ད་དུས་ལོ་ཆུང་ཆུང་ཡིན་ཙམ་པ་ང་ཚོ་ཐལ་ཆུ་རྒྱག་ག་མ། རྡ་རམ་ས་ལ་ལ་རྡོ་ལ་དར་ད་ཧོ་ཊེལ་ཞིག་ཡོད། ད་གཞུང་རང་གི་རེད། ཧི་མ་ཅལ་གཞུང་མངའ་སྡེ་ཁོ་རང་གི་རེད། རྡོ་ལ་དར་ཧོ་ཊེལ་ལ་ནི། འོ་ད་ལ་ཐལ་ཆུ་རྒྱག་ས་ཡོད་རེད། ཐལ་ཆུ་རྒྱག་ས་དེ་ལ་འགྲོ་དུས་ཙམ་པ་ལ་ཉི་མ་འདི་ལ་ཐལ་ཆུ་རྒྱག་ས་གཅིག་པུ་ཚིག་གི་མ་རེད། ད་འདི་ན་བི་ཡར་བར་རེད། གེ་སི་ཧའུ་སི་དང་ནི་རེ་སི་ཊོ་རན་ཊི་ཆ་ཚང་ཡོད། ད་འདི་ན་ལ། ཉི་མ་གཅིག་ང་ཐལ་ཆུ་རྒྱག་ས་ལ་འདུག་ཚེ་ཐལ་ཆུ་རྒྱག་དུས་ཙམ་པ་ལ་བུ་མོ་དེ་སྐུ་ཞབས་ཅིག་ཨ་ནི་འདུག་སེ་འགྲོ་འདུག་ཅིག་འགྲོ་བྱས་ནི་ཕ་གི་ཇ་འདྲ་ཅིག་ཀོ་ཧྥི་འདྲ་ཞིག་ང་ཁོ་རང་ཅིག་སྐུ་ཞབས་ཀྱི་ཨ་ནི་དུག་ལོག་འདྲ་གོན་ཅིག་བསྡད་ཤག་ཨ་ནི་བུ་མོ་དེ་ཁོ་རང་ཀོ་ཧྥི་འདྲ་འཐུང་དེ་འདྲ་བྱས། ཨ་ནི་འདི་ནང་ལ་ང་ཚོ་གི་ད་རྡོ་ལ་དར་གྱི་ཅིག་ད་མེ་ནེ་ཇར་ལབ་དགོས་རེད། ག་ལབ་དགོས་རེད། འགན་འཁྱེར་མཁན་དེ་ང་འཆམ་པོ་ཞུ་ཡོད། ཁོ་རང་ཐལ་ཆུ་རྒྱག་ག་སླེབས་རེད། ང་རང་དཔེ་འཆམ་པོ་ཡོད། རྒྱ་གར་གྱི་མིང་ལ་ར་ཀེཤ་པ་ཐ་ནི་ཡན་ཅིག་ལབ་ཡོད་རེད། ཁོ་མིང་ལ་པ་ཐ་ནི་ཡན། ད་ལྟ་ཡོད་ད། ད་ལྟ་ང་ཚོ་ལ་དེ་དེ་ཆེ་ནི་ཞིག་རེད། ད་ལྟ་ཡོད་རེད་ཁོ། ད་ལྟ་ཁོ་རང་ཡོད་ད། རྡོ་ལ་དར་ན་ཡོད་ད་ལྟ་ཁོ་རང་། ནས་ཁོ་ང་གཉིས་ད་སྐད་བཤད་ཡིན་པ། ད་ངས་བུ་མོ་དེ་བརྒྱུད་ནས་ད་དེ་དུས་ང་ཚོ་ཚོགས་ཆུང་ཐོག་མའི་ཧ་གོ་གི་མེད། ངས་དྲང་པོ་བཤད་ན་ཚོགས་ཆུང་ཐོག་མའི་ཧ་གོ་གི་མེད། ངས་ཁོ་རང་ལ་སྐད་ཆ་དྲིས། ག་རེ་ལབ་མི་འདྲ། ཁོ་གཉིས་ག་རེ་བཤད་ལགས་ཟེར་ངས། བུ་མོ་དེ་ད་ང་ཚོ་དམག་སྒར་ནས་ཡིན་དུས་ཙམ་པ་ངས་ད་ག་སྐད་ཆ་རུ་གྲགས་ཨ་ཡེ་གུ་རུ་དུ་བན་མ་ཅ་ལུ་ཧེ་ས་ཀུན་ཏུ་སུ། ཧ་ལ་ཧ་ལ་མ་སོང་ན་ཧབ་ཏ་རེ་ལ་ཐེངས་མ་ལྔ་སུ་ལྔ་སུ་དོ་སླེབས་ཡོད་ཟེར་བ་ཅན། མ་གི་རྡོ་ལ་དར་ལ་ཁང་པ་སྦུག་བྱས་ནས་ཁོ་རང་གཉིས་ཁ་ལག་ཟ་སྐྱུག་དང་ལོག་འགྲོ་གི་རེད་བསམ་མི་ཐེ། ཨ་ནི་ངས་ལ་འོ་ཙི་དཔེ་མི་སྲིད་ར་བ་ལ། ད་དེ་འདྲ་དཀོན་མཆོག་གསུམ་སངས་རྒྱས་ན་བཟའ་གོན་དགོས་གོན་དགོས་དེ་འདྲས་བྱེད། ད་འདོད་གྲྭ་པ་མ་མ་ལོག་མི་འདྲ། འདི་དཔེ་མི་སྲིད་རེད་ལ། ངས་དཀོན་མཆོག་གསུམ། རྗེས་ལ་ཡག་པོ་ཅིག་ཡར་མར་རྩོད་རྒྱུ་ཙམ་དུ་ཙམ་པ། རང་གི་གདོང་པ་ཡར་མར་ད་ངས་སྐད་ཆ་དྲིས། ང་རང་སེམས་འཚབ་སླེབས་རོགས། ང་ནང་པ་རོགས་ཡ་སེམས་འཚབ་སླེབས་རོགས། ཨ་ནི་ཡར་མར་སྐད་ཆ་དྲིས་ཙམ་པ་ལ་དེ་ཙམ་ང་རྣམ་རྒྱལ་གྲྭ་ཚང་ལ་ང་རང་གི་ད་ངོ་ཤེས་པ་ཅིག་རེད། ངོ་ཤེས་པ་དེ་ལ་ངས་སྐད་ཆ་དྲིས། ཁོ་མིང་ཐུབ་བསྟན་ཐོགས་མེད་རེད་ཟེར། ཨ་ནི་ད་འདི་རྗེས་ལ་ད་ལོ་རྒྱུས་མང་པོ་འདུག་འདི་རྗེས་ལ་ཨ་ནི་སྙིང་རྗེ་བུ་མོ་འདི་གི་དངོས་གནས་ཁོ་རང་ལ་བརྩེ་བ་ཞེ་པོ་ཅིག་སྤྲད། བརྩེ་བ་གཏིང་ནས་སྤྲད། རྗེས་དུ་བ་ལ་བུ་མོ་འདི་ཁོ་མ་དམག་སྒར་ནས་མར་ཐོན། ཁོ་རང་ལ་བརྩེ་བ་གཏིང་ནས་སྤྲད་བྱས་པའི་བརྩེ་བ། དངོས་གནས་ཁོ་རང་བརྩེ་བ་དངོས་གནས་ཡོད་ས་རེད་བ། ཨ་ནི་བུ་མོ་འདི་ལ་ཨ་ནི་ཁོང་གི་མགོ་སྐྱོར་ཡོད་པའི་སྐད་ཆ་དེ་མང་པོ་ཞིག་འདུག་བ། ཨ་ནི་དེ་ནས་བུ་མོ་དེ་ཡུ་རོབ་ལ་འགྲོ། ཡུ་རོབ་ནས་པའི་ཐབས་ཤེས་བཏང་། མཐའ་མ་ཐབས་ཤེས་ཨ་རི་དུ་བ་སླེབས། ཨ་ནི་ཨ་རི་དུ་བ་སླེབས་འོང་དུས་ཙམ་པ་ལ་ཨ་ནི་ཁོང་གིས་ཡང་སྐྱེ་དམན་གཞན་པ་མཉམ་དུ་དགའ་བོ་བྱེད་བསྡད་པ་དེ་འདྲ་མོ་གིས་ཨ་ནི་ཧ་གོ། དེ་འདྲ་བྱས་ན་མོ་རང་རང་ཤི་རྒྱག་པའི་གནས་ཚུལ་དེ་འདྲ་འདུག་ཨ་ཡ། དངོས་གནས་ཁོ་རང་དངོས་གནས་འདུག་ད། ད་དེ་མ་གི་ཕལ་ཆེར་ད་ལྟ་ང་ཚོ་དེ་མདོ་སྨད་སྤྱི་འཐུས་ཤིག་འདུག་ཧོན་སུར་ཨ་ཅག་ཞིག་འདུག་མདོ་སྨད་སྤྱི་འཐུས་ཤིག་འདུག་མོ་རང་གསལ་པོ་ཧ་གོ་གོ་རེད་དངོས་གནས་ད། དེ་ཚོ་དང་དེང་སང་སྤྱི་ཚོགས་དྲ་ལམ་ལ་མར་ཐོན་ནས་མོ་རང་བཤད་དགོས་རེད་དངོས་གནས་ད། ཁོ་ཚོ་སྤུན་ཀྱག་བུ་མོ་དེ་གྲོངས་དགོས་རྒྱུ་མཚན་དེ་ཁོ་རྐུན་པ་ལྟ་ནས་གྲོངས་རེད་བ། ང་བཤད་དགོས་ར་འདུག་དངོས་གནས་ཁོ་རང་། དེ་འདྲ་མ་བཤད་ཨ་ནི་མི་ཁོ་རང་བས་ཞེ་པོ་ཅིག་གཙང་ཉག་ཁ་བོ་བྱས་རེད་བ། ཨ་ནི་གཞན་པ་ཨ་ནི་ཅིག་གང་ཚོ་སྲིད་སྐྱོང་བློ་བཟང་སེང་གེ་ལ་བས་ནག་པོ་བཟོ་ཡ་ད་ཆོས་བརྒྱུད་ཁག་གི་ཨ་ནི་བླ་ཆེན་དེ་ཚོ་ལ་བས་ཞེ་པོ་ཅིག་བསླབ་བྱ་རེ་བོ་རྒྱག་ཡ་ད་བོ་ད་སྐྱབས་མགོན་རིན་པོ་ཆེ་ལ་བས། ཨ་ནི་ཅིག་དམངས་གཙོ་སྤྲད་སྔ་དྲགས་སོང་ལབ་ཡ་འདྲ་བོ་དང་ཨ་ནི་དུས་འཁོར་དབང་ཆེན་དེ་སྐོར་ལ་མ་གསུངས་ན་འགྲིག་གི་འདུག་ལབ་ཡ་འདྲ། ཁོ་ལམ་ཉིན་སུ་རེད་ད། དེ་འདྲ་ཧམ་པ་ཆེ་ཐག་ཆོད་ར། མི་གདོང་ངན་དེ་འདྲ་ཅིག་གི་མི་རེད། སངས་རྒྱས་ན་བཟའ་གོན་དགོས་གོན་དགོས། ད་ ད་བུ་མོ་མཉམ་དུ་ཆགས་པ་བྱས་ནས་བསྡད་མཁན་མི་དེ་འདྲ་ཅིག་དེ་རིང་དུས་ཚོད་ལ་སྤྱི་ཚོགས་དྲ་ལམ་ནང་མར་སླེབས་ནས་རོ། ཞེ་པོ་ཅིག་བཤད་འོང་གི་རེད། མི་ཧ་མ་གོ་ངོ་མགོ་འཐོམ་ནས་མི་འདྲ་དངོས་གནས་ཁོ་རང་ཁོ་ཞེ་པོ་ཅིག་བཤད་ཀྱི་རེད་མི་འདྲ། ང་ཚོ་ད་ཧ་གོ་བསྡད་གོ་རོ། ང་ཚོ་རྐུབ་བདེ་མོ་ཤོར་གོ་ད་ཁོ་སྐད་ཆ་དེ་འདྲ་བཤད། ཨ་ནི་ང་རང་ག་རེ་བསམ་གི་འདུག་ལབ་ན། ད་ལྟ་མདོ་སྨད་སྤྱི་འཐུས་ཅིག་འདུག་ཨ་ཅག་དེ་ཧུན་སུར་གཞིས་ཆགས་ནས།